མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྤྲོ་བས་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་འདུག་སེ། ག་ན་ཡིན་སེམས་བསྐྱེད་པ་ཟེར་དུས་ད། ཨོ་དེ་ད་འདུག་སེ་བ་སྤྱོད་འཇུག་ད་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཨོ་ད་སྤྱོད་འཇུག་ནང་བྱས་པ་ཡིན་ན། གསེར་འགྱུར་རྩི་ཡི་རྣམ་པར་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་ཏུ་གསུངས་ཞེས་ནས། ཨོ་ད་དཔེ་འདྲ་བོ་ཆ་ནས་བྱང་ཆུབ་སེམས་ཟེར་ག་འདྲ་ཞིག་ཡོད་རེད་ཟེར་བྱས་པ་ཡིན་ན་ཤུགས་ཀྱིས་རྩ་ཆེན་པོ་རེད། དཔེ་འདྲ་བོ་ཆ་བཞག་གི་ཡིན་ན་གསེར་འགྱུར་རྩི་ཡི་རྣམ་པར་མཆོག་ལྟ་བུ་ཞེས་ནས། ཨ་ནི་དཔེར་ན་ད་ལྟ་ང་རང་ཚོ་ལྕགས། ད་གང་ལྕགས་ཀྲིན་འདྲ་བོ་དེ་འདྲ་དང་དེ་འདྲ་མང་པོ་གད་སྙིགས་བརྗོད་པ་ཡིན་ན་ད་དེ་གའི་ཚང་མ་ལ་ཕར་གཡུག་གཡུག་ཡས་འདྲ་བོ་བྱས་བྱས་གད་སྙིགས་འདྲ་བོ་བྱས་ནས་ཕར་གཡུག་ཡས་བྱས་པའི་སྐབས་ལ་ད་གསེར་ཁོ་ལྕགས་དང་གསེར་འགྱུར་ཡས་ཀྱི་ཨ་ནི་རྫས་གསེར་འགྱུར་གྱི་རྩི་ཟེར་གྱི་ཡོད་རེད། དེ་ཨིན་ཇིའི་སྐད་ལ་བྱས་པ་ཡིན་ན་ཨལ་ཁ་མི་ཟེར་གྱི་འདུག་ཨལ་ཁ་མི་ཟེར་ཏེ། འོ་དེ་འདྲས་ཀྱི་རྫས་དེ། ད་དེ་འདྲས་ཀྱི་རྫས་དེ་ཨ་ནི་ལྕགས་ཐེབས་ཆག་ཏུ་བྱུགས་པའི་སྐབས་ལ་ལྕགས་ཚང་མ་གསེར་ཆགས་འགྲོ་གི་ཡོད་རེད། སྔོན་མ་གད་སྙིགས་ནང་བཞིན་མར་གཡུག་ཡས་ཀྱི་ཅ་ལག་དེ་ཚོ་ད་ད་ལྟ་བར་དུ་གསེར་བྱས་ནས་རྩ་ཆེན་པོ་ཞེ་པོ་བྱས་ནས་ཉར་དགོས་ཡ་ཅིག་འོ་ད་འདི་ནང་བཞིན་བྱས་ནས་གསེར་འགྱུར་རྩི་ཡི་རྣམ་པར་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། ང་རང་ཚོ་མི་གཙང་ལུས། མི་གཙང་བའི་ལུས་པའི་ཐེབས་ཆག་འདི། འོ་དེ་འདྲ་ཞིག་བླངས་ནས་བྱང་ཆུབ་སེམས་ཀྱི་བསྒོམས་པ་ཡིན་ན་མི་གཙང་བའི་ལུས་འདི་ཨ་ནི་སངས་རྒྱས་ཀྱི་ལུས་སྐུ་གཟུགས་ཆགས་འགྲོ་གི་རེད། མི་གཙང་བའི་ཨ་ནི་ངག་ཨོ་ད་བར་དུ་སྐྱོན་ཡོད་པ་དེ་སངས་རྒྱས་ཀྱི་གསུང་ཆགས་འགྲོ་རེད། ང་རང་ཚོའི་སེམས་ཐེབས་ཆག་དེ་ད་ཆགས་སྡང་རྨོངས་གསུམ་གྱི་རུ་འཛིང་བསྡད་མཁན་གྱི་སེམས་ཐེབས་ཆག་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་ཐུགས་ཆགས་འགྲོ་རེད། འོ་འདི་བསྒྱུར་མཁན་དེ་སུས་བསྒྱུར་གྱི་རེད་བྱས་པ་ཡིན་ན་བྱང་ཆུབ་སེམས་ཀྱིས་བསྒྱུར་གྱི་རེད། ད་ང་རང་ཚོའི་ལུས་ངག་ཡིད་གསུམ་འདི་ཨ་ནི་ལྕགས་ཐེབས་ཆག་ཅིག་ལ་དཔེ་བཞག་འོ་ད་གསེར་འགྱུར་གྱི་རྩི་དེ་གསེར་བསྒྱུར་མཁན་གྱི་རྩི་དེ་ཨ་ནི་བྱང་ཆུབ་སེམས་ལ་དཔེ་བཞག་འོ་བྱང་ཆུབ་སེམས་འདི་གིས་ལྕགས་དེ་གསེར་བསྒྱུར་མཁན་དེ་གིས་ལྕགས་ཐེབས་ཆག་གསེར་བསྒྱུར་བ་ནང་བཞིན་བྱས་ནས་བྱང་ཆུབ་སེམས་དེ་ང་རང་ཚོ་གི་ལུས་ངག་ཡིད་གསུམ་འདི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་བསྒྱུར་གྱི་རེད་ཟེར། གསེར་འགྱུར་རྩི་ཡི་རྣམ་པར་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། བྱང་ཆུབ་སེམས་ཞེས་བྱ་བ་རབ་བསྟན་ན་སོ། འོ་ད་མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རྒྱལ་བའི་སྐུ་ལ་ཕར་བསྒྱུར་འགྲོ་གི་རེད། བསྒྱུར་མཁན་སུས་བསྒྱུར་གྱི་རེད། བྱང་ཆུབ་སེམས་ཞེས་བྱ་བ་རབ་བསྟན་སོང་། འདི་ལྟ་བུ་བྱང་ཆུབ་སེམས་དེ་བསྒྱུར་གྱི་རེད། དེ་མི་གཙང་བྱང་ཆུབ་སེམས་དེ་ཞེ་པོ་ཅིག་བརྟན་པོ་ཅིག་བཟུང་ཤོག་ད་ཉམས་ལེན་བྱེད་ཤོག་འོ་དོ་བཞིན་བྱང་ཆུབ་སེམས་ཞེས་བྱ་བ་རབ་བསྟན་སོང་ཞེས་ད་དེ་ནས་འོ་ག་ཚོད་རེད། ད་དེ་ནས་འདིའི་རྗེས་ལ་ཡང་འདི་ཚིགས་བཅད་དཔེ་རྩ་ཆེན་པོ་འདུག་གང་ལ་སེམས་ཀྱི་དམ་པ་རིན་ཆེན་ནི། སྐྱེ་བ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་གསུངས་ནས། འོ་ད་བྱང་ཆུབ་སེམས་འདི་སྐྱེ་རོགས་བྱེད་པ་ཡིན་ན་སུའི་རྒྱུད་ལ་མི་སུ་འདྲ་བོ་ཅིག་ཡོད། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཁྱད་ཡོད་མ་རེད། ལོ་ཆུང་ཆུང་ཡིན་ནའི་ཆེན་པོ་ཡིན་ནའི་ཁྱད་ཡོད་མ་རེད། ཨ་ནི་ཡིན་ཅིག་དབུལ་པོ་ཡིན་སྐྱོ་བོ་དཔེ་ད་སྤྲང་པོ་ཅིག་ཡིན་པ་ཡིན་ནའི་འདྲ་ཨ་ནི་དཔེ་ད་མི་ཚང་འབྱོར་ལྡན་ཡིན་པ་ནའི་ཁྱད་ཡོད་མ་རེད། སུའི་རྒྱུད་ལ་བྱང་ཆུབ་སེམས་སྐྱེས་པ་ཡིན་ནའི་འོ་ད་དེ་དཔེ་ལྷ་དང་མི་ཐམས་ཅད་ཀྱི་ཕྱག་འཚལ་ཆགས་འགྲོ་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སེམས་ཀྱི་དམ་པ་རིན་པོ་ཆེ། རིན་པོ་ཆེ་འདྲ་བའི་གི་སེམས་བྱང་ཆུབ་སེམས་དེ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེ་བ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། སུའི་རྒྱུད་ལ་སྐྱེས་པ་ཡིན་ནའི་འདི་ལ་ལྷ་དང་མི་ཐམས་ཅད་ཀྱིས་ཕྱག་འཚལ་བ་ཡོང་གི་རེད་ཟེར་ནས། འོ་དེ་ཞེ་པོ་རྩ་ཆེན་པོ་རེད་འདུག་ད་དེ་བྱང་ཆུབ་སེམས་དེ་ག་རེ་ཟེར་གྱི་ཡིན་ན། ཨ་ནི་གང་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་གོ་འཕང་ཐོབ་པར་བྱིན། སེམས་ཅན་ཐམས་ཅད་ངས་བསྐྱབ་པར་བྱེད་ཀྱི་ཡིན་ཟེར་དེ་རེད། བྱང་ཆུབ་སེམས་ཞེས་དོན་དག་འདི་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སེམས་དེར་བྱང་ཆུབ་སེམས་ཞུ་གི་ཡོད་རེད། ད་འདི་ལྟ་བུའི་བྱང་ཆུབ་སེམས་སྐྱེ་དེ་ལ་བསོད་ནམས་རྒྱབ་ཤུགས་འཁྱོག་དགོས་ཀྱི་ཡོད་རེད། ཨ་ལས་དང་པོ་དེ་ལ་ཡ་འདི་ག་སོང་ང་ཚོ་རྒྱབ་རྟེན་འདི་ཞེ་པོ་ཅིག་དགོས་ཀྱི་ཡོད་རེད། རྒྱབ་རྟེན་ནང་ལོགས་ནས་ད་དཔུང་གཉེན་རྒྱབ་རྟེན་གྱི་ཚུལ་དུ་ཤུགས་ཆེ་ཤོས་འདི་དཀོན་མཆོག་གསུམ་ཆགས་ཀྱི་ཡོད་རེད། སོང་ཙང་ཚིག་རྐང་དང་པོ་དེ་གི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞུ་གི་འདུག་ཨ། ཚིག་རྐང་དང་པོ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར། ད་དེ་ནས་དཀོན་མཆོག་གསུམ་ང་ཚོས་སྐྱབས་དང་མགོན་བཙལ་ཚར་ནས་ད་ང་ག་རེ་བྱེད་དགོས་ཟེར་ན། ད་ལྟ་ང་ཐ་མལ་པའི་གནས་འདི་ནས་སངས་རྒྱས་ས་ལ་ཕར་འགྲོ་བ་ལ་ལམ་ཁ་འདི་བཤང་དགོས་ཡོད་རེད། དཔེ་འདྲ་ང་རང་ཚོ་བསྡད་ས་ལྡི་ལི་འགྲོ་བསྡད་ཡོད་ན། ལྡི་ལི་ནས་རྡ་རམ་ས་ལ་བར་དུ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གྱི་ཡིན་ཟེར་བ་ཡིན་ན། ཨ་ནི་དེ་ནས་ལྡི་ལི་ནས་རྡ་རམ་ས་ལ་བར་དུ་ལམ་ཁ་ལ་འགྲོ་དགོས་ཡོད་རེད་བ། ད་ལམ་ཁ་ལ་སྐབས་རེ་བད་ཁོ་རང་ནས་ཅིག་ས་རུད་ཐེབས་པ་དང་ས་རུད་ཐེབས་པ་འདྲ་པོ་དེ་འདྲ་དང་ཨ་ནི་རྡོ་དང་ཤིང་དང་དེ་འདྲའི་བད་ཁོ་རང་མར་ཟགས་པ་འདྲ་དེ་འདྲ་ཡོང་གི་འདུག་བ། འོ་དེ་ཨ་ནི་ལམ་ཁ་དེ་བཤང་དགོས་འདུག་བ། འོ་ལམ་ཁ་དེ་སངས་རྒྱས་ས་ལ་འགྲོ་བའི་ལམ་ཁ་དེ་ང་རང་ཚོའི་སེམས་དེ་རེད། འོ་ད་ང་རང་ཚོའི་སེམས་དེ་ད་ས་དང་ས་རུད་ཐེབས་པ་ནང་བཞིན་བྱས་ནས་ད་དེའི་ག་ཚོད་རེད། ད་ལྟ་ཤིང་དང་རྡོ་འཕོང་ཡ་དེ་ཚོ་ཟགས་པ་ནང་བཞིན་བྱས་བྱས་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཨ་ནི་སྡིག་པ་དེ། སྡིག་པའི་གི་རྡོ་དང་སྡིག་པའི་ཤིང་དང་དེ་འདྲས་ཟགས་བྱས་ང་རང་ཚོ་གི་སེམས་དེ་སངས་རྒྱས་ས་ལ་འགྲོ་ཡ་གི་ལམ་ཁ་དེ་འགག་བསྡད་ཡོད་རེད། སོང་ཙང་ལམ་ཁ་དེ་བཤང་དགོས་ཀྱི་ཡོད་རེད། འོ་ད་ཚིག་རྐང་གཉིས་པ་དེ་སྡིག་པ་ཐམས་ཅད་སོ་སོར་བཤགས་བྱས་ནས། འོ་ད་དེ་སྡིག་པ་གང་བསགས་པ་དེ་ཚང་མ་ལོ་ད་ཕར་བཤགས་པས་ན་ལམ་ཁ་དེ་ཕར་བཤང་དགོས་ཀྱི་ཡོད་རེད། སྡིག་པ་ཐམས་ཅད་སོ་སོར་བཤགས་བཤགས་ཟེར་དུས་ད་ངས་སྡིག་པ་དེ་བསགས་པ་དེ་ནོར་ཤག་ད་ངས་ཕྱིན་ཆད་ངས་བྱེད་ཀྱི་མེད་ཟེར་ཏེ་སྡིག་པ་ཐམས་ཅད་སོ་སོར་བཤགས་བྱས། ད་ལམ་ཁ་བཤང་ཚར་སོང་། ལམ་ཁ་བཤང་བྱས་ད་མོ་ཊའི་ནང་ལོགས་ལ་ཁོ་སྣུམ་དེ་མེད་པ་ཡིན་ན་ཡང་མོ་ཊ་འགྲོ་ཐུབ་མ་རེད་བ། ད་མོ་ཊ་སྣུམ་དགོས་འདུག་བ། ཡང་ཡར་འདི་རྡ་རམ་ས་ལ་ཕར་ལྡི་ལི་རྡ་རམ་ས་ལ་ཕར་འགྲོ་མོ་ཊའི་ནང་འགྲོ་བ་ལ་མོ་ཊ་སྣུམ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་གི་མོ་ཊ་འདི་ག་རེ་ཟེར། ང་རང་ཚོའི་སེམས་འདི་རེད། ང་རང་ཚོའི་སེམས་འདི་ལ་ཨ་ནི་ཅིག་ཁ་སོ་བསོད་ནམས་ཀྱི་རྒྱབ་རྟེན། བསོད་ནམས་སྣུམ། མོ་ཊ་སྣུམ་དགོས་པ་ནང་བཞིན་ང་རང་ཚོ་སེམས་འདི་ལ་སྣུམ་གྱི་ཚོད་འདྲ་པོ་དེ་བསོད་ནམས་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ནུས་པ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་སར་འགྲོ་ཐུབ་ཀྱི་ཡོད་རེད། འོ་ད་བསོད་ནམས་དེ་ད་ག་ཚོད་རྒྱ་ཆེ་ཆེ་བསགས་དགོས་ཀྱི་ཡོད་རེད། བསོད་ནམས་རྒྱ་ཆེན་པོ་བསགས་ཡ་ལ་ཨ་ནི་ཅིག་ག་ཚོད་རེད། ཅིག་ཐབས་ག་ལས་སླ་པོ། འོ་ལས་སླ་པོ་ཡིན་པ་ཅིག་ལ་ཨ་ནི་ཡང་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་ཡ། དེ་ག་རེ་གསུངས་པ་རེད། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར། ད་ཚིག་རྐང་གསུམ་པ་དེ། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བ་སེམས་ཅན་འགྲོ་བ་གཞན་གྱི་དགེ་བ་བསགས་པ་དང་། རང་གི་དགེ་བ་བསགས་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་དགེ་བ་བསགས་གནང་བ་དང་། དེ་གའི་ཚང་མ་ལོ་ལ་ང་ཕྲག་དོག་བྱེད་མེད། ང་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་ཏེ། འོ་ད་དེ་རེད། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར། འོ། ད་དེ་ནས་ད་ཁྱེད་རང་གི་ལམ་ཁ་དེ་ཆ་ཚང་བཤངས་ཚར་སོང་། རྡ་རམ་ས་ལ་འགྲོ་བའི་ལམ་ཁ་ཆ་ཚང་བཤངས་ཚར་སོང་། ཨ་ནི་རྡ་རམ་ས་ལ་འགྲོ་བའི་མོ་ཊའི་ནང་སྣུམ་མེད་ཏག་ཏག་བླུགས་ཚར་སོང་། ད་དེ་ཁྱེད་རང་ད་དངོས་གཞི་ག་པར་འགྲོ་གི་ཡིན་པ། དངོས་གཞི་ག་པར་འགྲོ་གི་ཡིན་པ་ཟེར། ཨོ་ད་ང་རྡ་རམ་ས་ལ་འགྲོ་གི། རྒྱལ་བ་རིན་པོ་ཆེ་མཇལ་བ་བཅར་གྱི་ཡིན། ཨོ་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨོ་ད་ཚིག་རྐང་ཐ་མ་དེ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར། ཨོ་ད་ང་དེ་འདྲས་ཀྱི་བྱས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་བསྐྱབ་པའི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་རེད་བ།